དུས་ཚོད་ཚང་མ་ངས་སླེབས་ན་མི་འགྲིག་པ་བྱས། དེ་ང་རང་གི་ཞུ་ཡས་དེ། ཁྱེད་ཀྱི་ད་ལྟ། གཞན་སྟོང་འདི་ལ་ཡང་བཤད་པའི་སྐབས་སུ། ཨ་ནི་ཀུན་མཁྱེན་དོལ་པོ་པ་དང་། ཨ་ནི་རང་བྱུང་རྡོ་རྗེ་གཉིས་ཀྱི་ཡང་དོལ་རང་གཉིས་གསུངས་དོ་མཁན་གྱི། དོལ་རང་གཉིས་ཀྱི་ལྟ་བ་དེ་ལ་ཡང་ཁྱད་པར་མེད། ད་འདི་འགལ་མེད་ཡིན་ཟེར་རོ། ཨ་ནི་ཐ་སྙད་དེ་ལ་ཡང་རྟག་པ་ཡོད་མེད་ཀྱི་སྐད་ཆ་རེད་མ་གཏོགས་སྤྱིར་བཏང་དོན་གཅིག་པ་གཅིག་རྐྱང་ཡིན། གཅིག་པ་གཅིག་རྐྱང་མ་བཞག་ན་ཀུན་མཁྱེན་དོལ་པོ་གིས་གསུངས་བཞག་པ་དེ་དང་། ཨ་ནི་རང་བྱུང་རྡོ་རྗེས་གསུངས་པ་གཉིས་པོ་དེ་གཅིག་པ་གཅིག་རྐྱང་མ་བཞག་ན་ཨ་ནི་ཀུན་མཁྱེན་དོལ་པོས་གསུངས་པ་དེ་ལོགས་སུ་གྱུར་པ་ཨ་ནི་རང་བྱུང་རྡོ་རྗེ་གིས་གསུངས་པ་དེ་བཞག་ཤེས་ཀྱི་མི་འདུག་གསུངས་བཞག་ཡ་དེ་ཤོག་གྲངས་ག་ཚོད་རེད་བོ། དེ་དོལ་རང་གི་ལྟ་བ། གསུམ་པ་དོལ་རང་གི་ལྟ་དགོངས་འགལ་མེད་ཡིན་པ་ཟེར། ལུགས་གཉིས་ཀྱི་དོན་དམ་བདེན་པ་བདེན་པར་གྲུབ་པར་དངོས་སུ་ཁས་ལེན་མི་ལེན་སོགས་ཚིག་ཟིན་ལ་མི་མཐུན་པ་ལྟར་སྣང་ཡང་ལྟ་བའི་གནད་ལ་མི་འདྲ་བ་མེད་པར་གོ་སྟེ། ཀུན་མཁྱེན་རང་བྱུང་ཞབས་ཀྱིས་ཆོས་ཉིད་རང་གི་ངོ་བོས་སྟོང་པ་དེ་གནས་སྣང་མཐུན་པའི་བདེན་པར་མི་བཞེད་པ་ག་ལ་ཡིན། དེ་བཞིན་ཀུན་མཁྱེན་ཇོ་མོ་ནག་པ་རྗེས་སུ་འབྲང་དང་བཅས་པ་གཞན་སྟོང་སྨྲ་བ་ཕྱི་མ་རྣམས་ཀྱིས་ཆོས་ཉིད་དོན་དམ་བདེན་གྲུབ་ཚིག་གིས་ཟིན་པར་བཞེད་ཀྱང་། གང་ཁས་བླངས་པའི་བདེན་གྲུབ་དེ་རྟོག་པས་བཏགས་པའི་བདེན་གྲུབ་ཞིག་ལ་གོ་བ་མིན་པར་རྩ་བ་ཤེས་རབ་ལས་ཟེར་ད་ལུང་མང་པོ་ཅིག་དྲངས་གནང་བཞག་རེད་བ། དེ་ལ་ཡང་ང་རང་གི་དྲི་བ་གཙོ་བོ་དེ་གནད་འགག་ག་རེ་ཐུག་འདུག་ཟེར་ན། ང་ཚོའི་གི་ནི་ཀུན་མཁྱེན་རང་བྱུང་རྡོ་རྗེ་གིས་བཞེད་པའི་གི་གཞན་སྟོང་གི་རྣམ་གཞག་དེ་དང་། ཨ་ནི་ཇོ་མོ་ནག་པ་གིས་བཞེད་པའི་གཞན་སྟོང་གི་རྣམ་གཞག་གཉིས་པོ་དེ་དཔེ་མི་སྲིད་ཀྱི་གསལ་པོ། ཨ་ནི་ཁ་ཁ་ཆགས་དགོས་དེ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ཇི་ལྟར་ང་རང་ཚོ་ཐུན་མོང་མ་ཡིན་པའི་བཀའ་བརྒྱུད་ཡིན་པའི་ཆ་ནས་དེ་དང་མི་མཐུན་པ་དེ་དང་མི་འདྲ་བ་གི་ཡ་ཁྱད་པར་ཡོད་དགོས་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་སོང་ཙང་ད་ངས་དེ་དྲི་བ་དེ་གནད་འགག་ཞིག་མཐོང་སོང་། ད་དེ་ཡིན་དུས་ཙང་ནས་རྒན་གྱིས་དེ་ལ་འགལ་མེད་གྲུབ་བཞག་རེད་བ། ཡིན་ན་རང་ལུགས་ལ་དེ་དཔེ་མི་སྲིད་ཀྱི་ཡ་ཁྱད་པར་ཆེན་པོ་ཡོད་གསུངས་རེད་བ། ད་ཡིན་པའི་རྒྱུ་མཚན་དེ་ཡང་ག་རེ་རེད་ཟེར་ན། འདི་གི་ཁྱད་པར་གསལ་ཤོས་གསུངས་དེ་གི་ནི་ད་ལྟ་རྗེ་འཕྲིན་ལས་རེད། རྗེ་འཕྲིན་ལས་ཀྱི་དྲིས་ལན་རྣམ་གཞག་ནང་ལ་ཡ། ཨ་ནི་གཞན་སྟོང་གི་ལྟ་བ་དང་ཨ་ནི་རང་བྱུང་རྡོ་རྗེ་གི་ལྟ་བ་ལ་ཁྱད་པར་ག་རེ་ཡོད་རེད་གསུངས་པའི་སྐབས་སུ་དྲི་བ་དེ་ལ་ཡ། ཨ་ནི་རྗེ་འཕྲིན་ལས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། འདི་མར་དྲངས་བཞག་པ། དྲི་བ་དཔེ་མི་སྲིད་ཟབ་མོ་རེད་ད་ཅིག་དྲི་བ་དེ། ངས་རྐང་གསུམ་ནས་དེ་འགལ་མེད་གྲུབ་བཞག་ཡིན་པ་དེ་ལ་དེ་དྲི་བ་དེ་ཡོང་གི་རེད་དྲན། རེད་བ། ཀརྨ་འཕྲིན་ལས་ཀྱི་འདི་ན་ངས་མཇལ་མྱོང་། རེད་བ། ད་ངས་ད་དོལ་རང་གཉིས་ཀྱི་གཞན་སྟོང་དེ་ད་འགལ་མེད་ཡིན་ཟེར་དེ། རྟག་བདེན་ཐེར་ཟུག་ཟེར་རྟག་པ་ཟེར་དེ་དེ་ལ་བདེན་གྲུབ་ཟེར་ཐ་སྙད་སྦྱར་ནས། མང་ཆེ་དེ་བདེན་གྲུབ་ཟེར་དེ་ཐ་སྙད་ལ། ཡ་སོང་ན་ལོ། ད་རང་ལུགས་རྟག་པ་ཟེར་དེ། བདེན་གྲུབ་ཡོད་པ་ཡིན་པ་བཞག་གི་རེད་སོང་། དེ་མེད་དེ་མེད། རྟག་བདེན་ཐེར་ཟུག་ཟེར་དེ་རྟག་པ་ཟེར་དེ་རང་ལུགས་བཀའ་བརྒྱུད་ཀྱི་འགྲེལ་བཤད་ད་ངེས་པར་དུ་ཨ་ནི་རྟོག་པས་བཏགས་པའི་བདེན་གྲུབ་ཅིག་ལ་བཞག་དགོས་ཟེར་འདོད་དེ་གསལ་པོ་འདུག་ལ། རྟག་པ་ཐེར་ཟུག་ཟེར་དེ་རྟག་པ་དེ་རྟོག་པས་བཏགས་པའི་བདེན་གྲུབ་ལ་བཞག་དགོས་རེད་ཟེར་གྱི་འདུག་བཀའ་བརྒྱུད་ཀྱི་གཞུང་ནང་འདུག་དེ་ནང་ལོགས་ལ་བཞག་དགོས། དེ་བྱས་ཙང་ན་རྟག་པ་ཐེར་ཟུག་ཟེར་དེ་རྟོག་པས་བཏགས། བདག་ལྟ་གི་ཨ་ནི་ལུགས་དེ་སྐྱོང་དགོས་ལ། ཨ་ནི་ག་ཟེར་ན་ཚོགས་ལམ་འགྲམ་པའི་ལུགས་ལྟར་ཨ་ནི་སྨྲ་དགོས་ལ་ཟེར་བ་དེ་ཨ་ནི་རེད་བ། དེ་ཡིན་དུས་ཨ་ནི་ཡོད་མེད་ཀྱི་རྣམ་གཞག་ཅིག་བྱེད་ཀྱི་ཡོད་ན་དེ་ཨ་ནི་ག་ཟེར་ན། ཀུན་རྫོབ་སུ་ཟེར་ཡ་དེ་ཀུན་རྫོབ་ཟེར་ཡ་དེ་ཨ་ནི་རང་ལུགས་ཀྱི་བཞག་པའི་ཀུན་རྫོབ་ཅིག་གོ་གི་ཡོད་མ་རེད། འཇིག་རྟེན་གྲགས་པའི་ཀུན་རྫོབ་ཟེར་ཡ་དེ་ཡོད་རེད་བ། ཨོ་ད་ནང་ཁོ་ཐ་སྙད་ཅིག་ཐ་སྙད་དུ་ཡོད་རང་རྒྱུད་ཀྱི་ཐ་སྙད་དུ་ཡོད་ཟེར་ཡ་དེ་འདྲ་པོ་ཡོད་མ་རེད། ཨོ་ད་དེ་ད་དྲི་བ་དེ་ཞིག་ཚར་འགྲོ་རེད། ད་གཅིག་ནང་གི་ད་ཨ་མ་གཅིག་དེ་ག་རེ་ཟེར་ན་དེ་ནས་ཨ་ནི་ང་རང་ཚོ་ཨ་ནི་དྭགས་པོ་བཀའ་བརྒྱུད་པའི་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་ད་བཤད་ཡོང་སྐབས་སུ་དེ་ནས་ག་རེ་ཟེར་ཨ་ནི། ད་ད་ལྟ་མདོ་ཡི་ཕྱག་རྒྱ་ཆེན་པོ་དང་ཨ་ནི་སྔགས་ཀྱི་ཕྱག་རྒྱ་ཆེན་པོ་ལ་སོགས་ཨ་ནི་གསུངས་ཡོད། ཨ་ནི་དཔྱིས་ཕྱིན་པ་ཞིག་སློབ་སྦྱོང་མ་བྱུང་སྟེ་གདོང་ལ་ཞུ་ཡ་དང་། ཨ་ནི་ད་དེ་ལ། ག་བ་ཡང་། མཐར་ཐུག་ད་གཞན་སྟོང་རང་བབས་འགྲོ་དགོས་ད། གཞན་སྟོང་རང་འགྲོ་དགོས་རོ། ད་ཐ་མ། ད་བཀའ་འཁོར་ལོ་བར་པ་ནས་མ་ད། གཙོ་བོ་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་མ་ཤེས་ཡིན་རུང་གཙོ་བོ་ད་སྟོང་ཆ་རྩལ་དུ་བཏོན་ནས་གསུང་དགོས་རེད་བ། རེད་བ། ད་བཀའ་འཁོར་ལོ་ཐ་མ་ཡིན་ན་ད་གསལ་ཆ་གཙོ་བོ་བཏོན་ནས་གསུང་དགོས་རེད་མ་གཏོགས་འདོད་ན་ཁོ་ཨ་ནི་བོད་ཀྱི་ཕྱག་རྒྱ་ཆེན་མོ་གནས་ལུགས་གཅིག་མ་གཏོགས་ཡོད་མ་རེད། དེ་ནས་ཐ་མ་ཞིག་དེ་ནས་ག་རེ་ཟེར་ཡང་ས་པཎ་གྱི་སྡོམ་གསུམ་རབ་དབྱེ་ནས་སྐབས་སུ་ཧྭ་ཤང་གི་ལྟ་བ་དང་འཕྲོས་ནས་ཅིག་གསུངས་འདུག་དེ་ནས་ང་རང་གི་དྲི་བ་དེ་གང་ཡིན་ཟེར་ན་ཧྭ་ཤང་གི་ཨ་ནི་ག་རེ་ཟེར་ན་ ས་པཎ་གྱི་ད་ལྟ་ཨ་ནི་རང་ལུགས་ཀྱི་ཨ་ནི་ཨ་མ་ནང་གསེས་ཀ་ཟེར་ཏེ། ཨ་ནི་ཉི་ཁྲི་པ་ནས་བརྒྱུད་པའི་ད་ལྟ་ཨ་ནི་ཕྱག་ཆེན་གྱི་ལྟ་བའི་གནད་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་ཆོས་རྗེ་ས་པཎ་གྱིས་དེ་ནས་དཔེར་ན་རྒྱ་ནག་ཧྭ་ཤང་གི་ལྟ་བ་རེད། དེ་ཡིན་དུས་ཨ་ནི་རྒན་ལགས་ཀྱིས་ཨ་ནི་གཞི་ལམ་འབྲས་གསུམ་གྱི་སྒོ་ནས་དེ་ནས་ཨ་ནི་ཁྱད་པར་དཔེ་མེད་ཆེན་པོ་ཡོད་རེད་ཟེར་ཏེ་སྒྲུབ་གནང་འདུག་དེ་ནས་ཨ་ནི་ས་པཎ་གྱིས་དེ་འདྲ་ཡང་ཨ་ནི་སྐྱོན་འཛུགས་བྱེད་དགོས་པ་གནད་དོན་ག་བ་ལ་ཐུག་པ་རེད། གལ་སྲིད་དོ་དགོང་ཆོས་རྗེ་ས་པཎ་ཟེར་ཡ་དེ་རིག་པའི་གནས་ལྔ་ལ་མཁས་པ་དེ་ནི་ཡོངས་སུ་གྲགས་པ་ཅན་ཨ་ནི་འཇམ་མགོན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ག་རེ་ཟེར་ན། སྐུ་ཤ་སྟོན་པ་ཡིན་ཟེར་བ་རེད་བ། ད་འདི་འདྲ་ཞིག་ཡིན་དུས་སྐབས་སུ་ཁོང་གིས་ཨ་ནི་འགྲོ་མགོན་དྭགས་པོ་བཀའ་བརྒྱུད་ཀྱི་ཨ་ནི་དེ་བ་ནང་ནས་འོ་འདི་འདྲ་ཞིག་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཅིག་མ་མཁྱེན་ནས་ཨ་ནི་འདི་འདྲ་སྐྱོན་འཛུགས་བྱེད་ཀྱི་ཡོད་ར། དེའི་ཨ་ནི་གནད་དོན་རྒྱབ་རྩ་གཞན་མ་ཅིག་ཡོད་རེད་ཐོག་ནས་ཨ་ནི་སྐྱོན་འཛུགས་བྱེད་ཀྱི་ཡོད་རེད་ཟེར། ད་དེ་ང་རང་གི་ཨ་ནི་འདི་ག་ཟེར་མ་ཡིན་ཏེ་ང་རང་གི་ནམ་རྒྱུན་དོགས་པ་ཡོང་བསྡད་ཡོད། དེ་ནི་དྲི་བ་མཐའ་མ་ཡིན་པས་ཐུགས་རྗེ་ཆེ། འོ་ཡ། ད་སྤྱིར་བཏང་གི་ད་ངས་མི་འདོད་ན་ད་ཁོང་ཚོ་ད་སོ་ད་དགོངས་པ་གཅིག་ཡིན་གྱི་རོགས། ད་ཡིན་ནའི་ད་ཅི་ཕྱིས་འབྱུང་གི་གདུལ་བྱ་དེ་ཚོ་ད་རིག་པའི་རྩལ་འཕེལ་དང་ནང་བཞིན་གྱི་ད་ཅིག་སོ་སོ་གི་ལྟ་གྲུབ་ལ་གོ་རྟོགས་ཡོང་ཆེད་དུ་ད་ཕར་ཚུར་དགག་པ་ཟེར་རེ་གནང་ཡོད་ས་རེད་མ་གཏོགས། ས་པཎ་གྱི་བོད་ཀྱི་ཨ་ནི་འགྲོ་མགོན་བཀའ་བརྒྱུད་པའི་ལྟ་གྲུབ་མ་ཕྱེ་ནས་དེ་ནི་མ་དགག་པ་གནང་ཡོད་དང་ཡང་དངོས་གནས་སྐྱོན་བརྗོད་བཟོ་ཡ་ཆེད་དུ་དགག་པ་གནང་དེ་འདྲ་ཅིག་ཡིན་ས་མ་རེད། རེད་བ། ད་ལྟའི་གནད་འགག་གཙོ་བོ་དེ་ག་རེ་ཟེར། དགག་པ་གནང་བའི་གཙོ་བོ་དེ་ད་ག་རེ་ལ་ཐུག་འདུག་ཟེར་ན་ད། ད་ག་རེ་ཟེར་དགོས་རེད། ཕྱག་རྒྱ་ཆེན་པོ་ཟེར་དེ་ཨ་ནི། མདོ་ལམ་ལ་བརྟེན་ནས་ད་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་བ། ཕྱག་རྒྱ་ཆེན་པོ་མངོན་དུ་གྱུར་བ་ཡིན་གཅིག་མིན་གཅིག་ད་སྔགས་ལམ་ལ་བརྟེན་དགོས་རེད་ཟེར་ས་པཎ་གྱི་དགག་པ་དེ་རེད་དོ། ད་རང་ལུགས་ད་སྙིང་པོ་ལུགས་ཀྱི་ཕྱག་ཆེན་དང་དང་ནི་རིགས་མདོའི་ཕྱག་ཆེན་ཟེར་དེ་ད་གསུངས་བཞག་ཡོད་རེད་བ། བྱས་ཙང་ད་ཕྱག་ཆེན་མངོན་དུ་བྱེད་པ་ལ་ངེས་པར་དུ་ཨ་ནི་དབང་བཞི་གི་ཨ་ནི་རིམ་པ་ལ་བརྟེན་དགོས་རེད། དེ་མ་གཏོགས་ཕྱག་ཆེན་མངོན་དུ་གྱུར་བ་ཡོད་མ་རེད། ད་གཙོ་བོ་ད་དེའི་ཐོག་ནས་དགག་པ་གནང་གི་འདུག་ཡིན་ནའི་ད་རང་ལུགས་ད་དེ་གོ་ད་མི་འགོ་བ་དེ་དེ་ནི་མ་ག་རེ་ཟེར་ལྟ་བ་ག་རེ་ཟེར། གཞི་ལམ་འབྲས་གསུམ་གྱི་ཐོག་ནས་ག་རེ་ཟེར་ག་བར་ད། ད་དེ་ངས་འདི་ག་འབྲི་བཞག་གི་མ་རེད། ད་ང་དེ་འདི་ནང་ལ་ཡོད་རེད། ག་རེ་ཟེར་དགོས་རེད། ཕྱག་ཆེན་ཟླ་བའི་འོད་ཟེར་ནང་ལ་གསུངས་ཡོད་རེད། དེ་ཆ་ཚང་ཕྱག་ཆེན་ཟླ་བའི་འོད་ཟེར་གྱི་གསུང་གཞི་བཞག་ཅིག་མ་བཀོད་བཞག་པ་རེད། དེ་དགག་ལན་ཞིག་འདུག་བ། ས་པཎ་ལ་དགག་ལན་དེ། དེ་དཔེ་གསལ་པོ་རེད། ཕྱག་ཆེན་ཟླ་བའི་འོད་ཟེར་ཟེར་ན་དེ་ནང་ལ་གསལ་པོ་རེད། ལགས་སོ། ངས་འདི་ཐ་སྙད་ཚད་གྲུབ་དེ་ཕལ་ཆེར་ཐོག་མ་ཞིག་ནས་དེ་སློབ་དཔོན་ལེགས་ལྡན་འབྱེད་ཡིན་རྒྱུ་མ་རེད་དྲན་གྱི་ཡོད། རེད་བ། ཐ་སྙད་ཚད་གྲུབ་ཟེར་དེ་དེ་ནས་གཙོ་བོ་བྱུང་ས་འདྲ་བོ་དེ་ད་ནི་ང་རང་ཚོ་འཇམ་མགོན་རིན་པོ་ཆེ་དེ་ནས་དེ་ག་རེ་ཟེར་དེ་ག་རེ་ཟེར་ཤེས་བྱ་མཛོད་དེ་ཚོ་ནང་ལ་བསྟན་པ་ཡིན་ན། ཕྱིས་འབྱུང་ག་རེ་ཟེར་ཕྱི་རབས་པ་ཟེར་བྱས་རེད་བ། ག་རེ་ཟེར་སྔ་རབས་པ་དང་ཕྱི་རབས་པ་ཟེར་ཕལ་ཆེར་དེ་བོད་ནས་བྱུང་ཡོད་ཀྱི་རེད་བསམ་བསམ་བྱས། དེ་ག་རེ་ཟེར། ད་ལྟ་ག་རེ་ཟེར་རྗེ་ཙོང་ཁ་པ་དང་ད་ཐོག་མ་བྱུང་ས་ཁོང་ཚོ་ཡིན་རྒྱུ་རེད་དྲན་གྱི་ཡོད་རེད་བ། དེ་ཐ་སྙད་ཚད་གྲུབ་ཐ་སྙད་ཚད་གྲུབ་ཐོག་མ་ཨ་ནི་ག་རེ་ཟེར་དེ་རྣམ་གཞག་ག་རེ་ཟེར་ད་རྣམ་གཞག་ཅིག་རེད་བ། ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་ཐོག་མ་བྱུང་ས་དེ་ནི་ཕལ་ཆེར་ག་རེ་ཟེར། ཡ་གི་ག་རེ་ཟེར། རྗེ་ཙོང་ཁ་པ་ནས་ཡིན་རྒྱུ་རེད་དྲན་གྱི་ཡོད་རེད་བ། དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ནི་ང་ཚོ་ག་རེ་ཟེར། དེ་ཐལ་རང་གི་རྒྱལ་མཚམས་དེ་ཚོ་བཏང་ཡོང་དུས་སྐབས་སུ་ལ་དེ་ལ་དེ་ནི་སྔ་རབས་པའི་ཐལ་རང་རྒྱལ་མཚམས་གཅིག་དང་ཕྱི་རབས་པའི་ཐལ་རང་རྒྱལ་མཚམས་གཉིས་གསུང་གི་ཡོད་རེད་བ། ཕྱི་རབས་པའི་ཐལ་རང་རྒྱལ་མཚམས་བཞག་ཡོང་དུས་སྐབས་སུ་ལ་དེ་ནི་དེ་ལ་ཐ་སྙད་ཚད་གྲུབ་འདྲ་བ་དང་དེ་ནི་མང་པོ་ཅིག་རྙོག་དྲ་ཞིག་ཡོང་གི་འདུག་བ། ད་ཡ་གི་དེ་ནི་ག་རེ་ཟེར་སྔ་རབས་པའི་ཐལ་རང་རྒྱལ་མཚམས་དེ་ནི་དམིགས་བསལ་གྱི་དེ་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་ཞེ་དྲག་ཡོད་མ་རེད། ཕལ་ཆེར་ཡོད་མ་རེད་ཟེར་ན་འགྲིག་གི་རེད་བ། དེ་ནི་རྒྱལ་མཚམས་འདྲ་བོ་ག་རེ་བཞག་གི་ཡོད་རེད་ཟེར་ན། ཐལ་འགྱུར་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་ག་རེ་ཟེར་བདེན་པ་གཉིས་ཀ། བདེན་པ་གཉིས་ཀ་ལ་དེ་ནས་ག་རེ་ཟེར་འདི་བཞག་ཡ་མེད། སྤྲོས་བྲལ་ཡིན་ཟེར་རོ། སྟོང་པ་ཡིན་སྤྲོས་བྲལ་ཡིན་ཟེར་ལབ་ཡོད། ད་རང་རྒྱུད་པ་བཞག་ཡོང་དུས་སྐབས་སུ་རང་རྒྱུད་པ་གི་དེ་ནི་དོན་དམ་བདེན་པ་ལ་ད་ཅིག་ཐལ་འགྱུར་པ་དང་གཅིག་པ་ཡིན་ཟེར་རེད་བ། ད་ཀུན་རྫོབ་བདེན་པ་བྱས་རུང་ཀུན་རྫོབ་བདེན་པ་དེ་ད་ཀུན་རྫོབ་བདེན་པ་གི་དེ་ནི་ཀུན་རྫོབ་བདེན་པ་དང་ཀུན་རྫོབ་བདེན་པ་གི་རྣམ་གཞག་བྱས་ཡོང་དུས་སྐབས་སུ་དེ་ནི་ག་རེ་ཟེར་སྒྱུ་མ་ལྟ་བུ། སྒྱུ་མ་ལྟ་བུ་ཨ་ནི་ག་རེ་ཟེར་དངོས་པོ་སྟོབས་ཤུགས་གྲུབ་སྟེ་ཡོད་རེད་ཟེར་ཡ་མ་གཏོགས་པའི་དེ་ནི་ཐ་སྙད་ཚད་གྲུབ་ཅེས་དེ་ནི་ག་རེ་ཟེར་སྔ་མ་ནས་བྱུང་བཞག་པ་ག་རེ་ཟེར། ཕལ་ཆེར་ཡོད་རྒྱུ་མ་རེད་དྲན་གྱི་འདུག་ན་ཡང་ད་ལྟ་ཀུན་རྫོབ་ཏུ་ཡོད་ཀུན་རྫོབ་ཏུ་ཡོད་ཟེར་ཡ་དེ་ཚོ་གཙོ་བོ་དེ་ནི་ ཐ་སྙད་ཚད་གྲུབ་ད་ལྟ་ག་རེ་ཟེར་ཐོག་མ་ཨ་ནི་སྲོལ་ཕྱེ་བ་སྲོལ་ཕྱེ་བ་ཅིག་ཡོད་རེད་བ། ཁོ་རྣམ་པ་གིས་དེ་ནས་ཐོག་མ་སྲོལ་ག་རེ་ཟེར་ཐ་སྙད་ཚད་གྲུབ་དེ་སྲོལ་ཕྱེ་ཡོང་དུས་སྐབས་སུ་ལ་དེ་ནས་ཀུན་རྫོབ་ཏུ་ཡོད་ཀུན་རྫོབ་ཏུ་ཡོད་ཟེར་གྱི་རེད་བ། འདི་ལ་དེ་ནས་གཙོ་བོ་ཨ་ནི་ཁུངས་གཏུགས་ནས་དེ་ནས་ཐ་སྙད་ཚད་གྲུབ་དེ་དེ་ནས་གསུང་གི་ཡོད་རེད། ད་སྔོན་མ་ནས་དེ་ནས་ཅིག་ག་རེ་ཟེར་ཐ་སྙད་ཚད་གྲུབ་དེ་ནས་ག་རེ་ཟེར་ཕལ་ཆེར་རྒྱ་གར་གྱི་དེ་ནས་གཞུང་དང་དེ་འདྲ་ལ་ཕལ་ཆེར་བྱ་ཡ་མི་འདུག་ད་ལྟ་གསུངས་པ་རེད། ད་ཀུན་མཁྱེན་རང་བྱུང་རྡོ་རྗེ་ཡི་དུས་ལ་གཞན་སྟོང་དེ་དང་ཀུན་མཁྱེན་མདོ་ལུགས་ཀྱི་དུས་ལ་གཞན་སྟོང་གཉིས་དེ་འགལ་མེད་ཡིན་ན། ནི་ང་རང་ཚོ་གི་ད་ཞེས་བརྗོད་པ་མི་འགྱུར་རྡོ་རྗེ་ཡིས་དབུ་མ་བརྡ་སྐད་ཀྱི་ཤིང་རྟ་ནང་ལ། ཀུན་མཁྱེན་མདོ་ལུགས་ཀྱི་དུས་ལ་ད་གང་ལྟར་གཞན་སྟོང་དེ་ང་རང་ཚོ་གི་སེམས་ཙམ་པ་ལ་བཀག་བཞག་ཡོད་པ། དེ་ཡིན་དུས་དེ་ནས་ཀུན་མཁྱེན་མི་འགྱུར་རྡོ་རྗེ་གི་རང་བྱུང་རྡོ་རྗེ་ལ་ཡང་རང་བྱུང་རྡོ་རྗེ་གི་དུས་ལ་གཞན་སྟོང་དེ་ཡང་མ། ང་ཚོ་འདི་ལ་བཞག་གི་ཡོད་རེད་ཟེར་མི་འདུག་རེད། གཅིག་འདི་བྱས། གཅིག་བརྒྱབ་ཟིན་ནས་ངས་ཀྱི་ད་ལྟ་མི་རྣམས་ཁོ་རང་རྒན་གྱི་ད་ལྟ་ཅིག་རང་བྱུང་རྡོ་རྗེ་གི་གཞན་སྟོང་མང་པོ་སྒྲུབ་བྱེད་དུ་བཀོད་ཡོང་དུས། རང་བྱུང་རྡོ་རྗེ་གིས་གསུངས་བཞག་པའི་གཞན་སྟོང་གི་ང་ཚོ་བཀག་ནས་གསུངས་པའི་ད་གཙོ་བོ་གནས་བརྗོད་པ་ལྟ་བ་འདི་གཙོ་བོ་རྩ་ལས་ནས་གསུངས་བསྡད་པ་རེད་ཟེར་ན། ཨ་ནི་ཀུན་མཁྱེན་ཨ་ནི་མདོ་ལུགས་སངས་རྒྱས་ཀྱིས་གསུངས་བསྡད་ཀྱི་གཞན་སྟོང་འདི་ང་ཚོ་མདོ་ནང་གསུངས་བསྡད་ཀྱི་གཞན་སྟོང་བརྗོད་པ་གཙོ་བོ། དེ་གཉིས་ཀྱི་ཁྱད་པར་རོ་ཅིག་མཐོང་བ་འདི་ག་ནས་ཡིན་ན། འོ་འདི། ཨ་ནི་དབུ་མ་ག་ས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་བྱ་ཡིན་དུས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཞེས་བྱ་བྱས་པ་ཡིན་ན་ཆོས་ཅན་དེ་ལ་ཕྲ་རགས་དམིགས་ཤིང་དེ་དག་ཨ་ནི་རགས་པའི་ཡ་ར་ཆོས་ཅན་རགས་པ་དེ་འོ་དེ་མཐུན་སྣང་དུ་གྲུབ་པ་དེ་དོར་བ་ལ་བཞག་དགོས་འདུག་དེ་མ་གཏོགས་ག་རེ་ཆོས་ཅན་ཕྲ་བ་དེ་མཐུན་སྣང་དུ་གྲུབ་པ་བཞག་དགོས་ཟེར། ད་དཔེར་ན་ཆོས་ཅན་ གཟུགས་རགས་པ་དེ་ཚོ་ཡོད་ར། མདོ་སྡེ་པ་དེ་ཚོ་གིས་བཞག་པའི་གཟུགས་རགས་པ་དེ་ཚོ་ཡོད་ར། ཆོས་ཅན་དུ་གྲུབ་པ་འོ་དེ་ག་རེ། འོ་དེ་འདྲའི་ཡང་ནི་ཆོས་ཅན་ལ་དགོངས་ནས་ད་ཆོས་ཅན་མཐུན་སྣང་དུ་དོར་བ་རེད་གསུངས་མ་གཏོགས་དེ་ལྟར་ནི་ཆོས་ཅན་མཐུན་སྣང་དུ་ཨ་ནི་གྲུབ་པ་ཁས་ལེན་རྩ་བ་ཉིད་ཁས་ལེན་མ་རེད། ད་དེ་ལྟོས་བྱ་ལྟོས་བྱེད་ར་ཅིག་སྐད་ཆ་རེད་དོ། རེད་དོ། ཕྱོགས་གཅིག་ནས་ལྟ་ན་ཨ་ནི་ཡང་འདི་ཨ་ནི་ག་རེ་ཟེར་ང་ཚོ་འདི་ཨ་ནི་འདི་ཡོད་རེད་པ། ང་ཚོ་སློབ་དཔོན་ག་རེ་གསུངས་ཟེར་ན་མིང་བར་མེད་པ་ཞིག་ཟེར་ཏེ། བདག་གིས་སྒྲུབ་པའི་ཤིང་རྟ་རང་ང་ཟེར་རྒྱུ། ཨ་ནི་ཁོང་གིས་ཡང་ཆོས་ཅན་མཐུན་སྣང་ཁས་ལེན་ཡོད་ཅེས་པ། འོ་དེ། རེད་རེད། ད་ཡིན་ནའི། ད་ལྟ་ང་རང་ཚོ་རྣམ་རིག་རྣམ་རིག་ཟེར་རྫོགས་འདུག་བ། ངས་དྲན་ན་རེད་ད། དེ་རྣམ་རིག་དེ་ཤེས་པ་ལ་གོ་ཡ་རེད་མི་འདུག་དྲན་གྱི་འདུག་རྒྱུ་མཚན་དེ་ག་རེ་ཟེར་ན་ད་ལྟ་ང་རང་ཚོ་ཤེར་ཕྱིན་གྱི་འགྲེལ་བ་དང་ག་ཟེར། ཀུན་ཁྲིད་བདུན་པ་དེ་གདམས་ངག་ག་ཚོད་དེ་བཞིན་ཡིན། རྣམ་རིག་ཟེར་བ་དེ་ད་ལྟ་ང་གི་ག་རེ་ཟེར་ངག་ཟེར་བ་དེ་ལ་ག་རེ་ཟེར། གདམས་ངག་ཟེར་བ་དེ་ག་རེ་ཟེར་རྗོད་བྱེད་ཀྱི་སྒྲ་ལ་ཁྱབ་སོང་ན་ཟེར། ད་ང་རང་ཚོ་གི་ཁྱབ་ཡོང་འདུག་ཤེས་ཡོད་བ། སྒྲ་ལ་བརྩིས་པ་ཡིན་དགོས་རེད་ཟེར་གདམས་ངག་ཟེར། མི་ཤེས་རྡོ་རྗེ་གི་དེ་གསུངས་ཡོད་བ། སོ་སོའི་འོག་གི་དབང་པོ་གི་ཉན་པ་དང་དེ་ནི་ལྷ་ཡི་མངོན་ཤེས་ལ་སོགས་པའི་ཉན་པ་དེ་ངག་ཡིན་དགོས་རེད་ཟེར། དེ་ནི་སྒྲ་ཡིན་དགོས་རེད་གསུངས་ནས་ཁྱབ་ཟེར་ད། མ་ནི་ཀུན་ཁྲིད་བདུན་པ་ཧང་ག་རེ་ཟེར་ན་ཤེར་ཕྱིན་འགྲེལ་བ་ནང་ལ་ག་རེ་ཟེར་ན་དེ་ནི་རྣམ་རིག་ཟེར་བ་དེ། ནོར་མ་བཞག་སྔར་ཤེས་པའི་གི་ག་རེ་དོན་དེ་ལ་ཅིག་ཤེས་ཀྱི་ཡོད་ཟེར། སྔར་ཤེས་པ་དེ་ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་ན། ག་རེ་ཟེར་ཤེར་ཕྱིན་ཆོས་འཁོར་གསུངས་འདི་ནང་གི་མི་འོས་ནི་མང་པོ་ཕོག་ཤེས་ད་ཟེར་ཚུལ་འདུག་བ། དེའི་སྐབས་སུ་གསུངས་འདི་ནི་ག་རེ་ཟེར་གདམས་ངག་ལ་ང་། སྐབས་ལ་ནི་ཅི་དང་ནི་ང་ཚོ་དོན་དམ་བདེན་པར་བྱ་བྱེད་བ། འོ་འདི་དོན་དམ་བདེན་པ་འདི་ད་འདི་གཉིས་པོ་ནང་གང་གི་ནང་ངོས་ཟིན་དགོས་རེད། དྲི་བ་གཅིག་འདི་ཡིན་པ་དང་པོ། ཨ་ནི་གཅིག་འདི་ཡིན། ཨ་ནི་ཡང་ཨ་ནི་ང་ཚོ་ཨ་ནི་ཅི་དང་ཨ་ནི་ཅི་དང་ང་ཚོ་དངོས་པོ་ལ་ཅི་དང་གཟུགས་ཤེས་པ་དེ་ནས་འདུ་བྱེད་གསུམ་འདུ་ཡོད་ལ། ཨ་ནི་དེ་དག་རྒྱུ་མཚན་དེ་ཨ་ནི་རྐྱེན་གྱིས་ལ་ཅི་དང་གཟུགས་ཡིན་པ་མཐའ་གཅིག་ཏུ་ད་གསུངས་མི་འདུག་ཡིན་ན་ད་གཟུགས་ནང་འདུ་གི་རེད་ད་གསུངས་བཞག་འདུག་འདི་ཡིན་དུས་ཨ་ནི་ད་གལ་སྲིད་ཨ་ནི་ད་གཟུགས་མ་ཡིན་གཟུགས་མ་ཡིན་གསུངས་ན་ད་ཨ་ནི་ཁོ་ལྡན་མིན་འདུ་བྱེད་ལ་བཞག་དགོས་རེད། ཡིན་གྱི་རེད་ཡིན་གྱི་རེད་བསམ་གྱི་འདུག་ལ། ད་ལྡན་མིན་འདུ་བྱེད་བཞག་ན་ཨ་ནི་ལྡན་མིན་འདུ་བྱེད་ཨ་ནི་བཞག་སྟངས་ག་འདྲ་རེད། འདིའི་སྐོར་ལ་ཅིག་གསུང་རོགས་གྱིས་ཟེར། ཡ་ད། ད་འདོད་ལན་དེ་རེད་བ། ད་དེ་འདོད་ལན་ཆ་མེད་དེ་དོན་དམ་བདེན་པ་ཡིན་ན་མ་ཡིན་ལ་རེད་བ། འོ་ད་དེ་འདོད་ལན་ད་འདོད་ལན་ལབ་ཚར་བ་ཡིན་ལ་ད་དོན་དམ་བདེན་པ་རང་བཞག་པ་རེད་བ། ཤེས་པ་སྐད་ཅིག་ཆ་མེད་དང་ཨ་ནི་རྡུལ་ཕྲན་ག་ཟེར་རྡུལ་ཕྲན་ལ་ནི་ད་རྡུལ་ཕྲ་རབ། རྡུལ་ཕྲ་རབ་དེ་དོན་དམ་བདེན་པ་ཡིན་ཟེར་ཏེ་ང་ཚོ་མཛོད་ནང་བདེན་པ་གཉིས་སུ་ཕྱེ་འོང་དུས་ཡོད་ནི། ངོ་འདི་གསུང་གི་ཡོད་ར། ད་ཅི་དང་རྫས་ཀྱི་རྡུལ། འབྱུང་བ་འབྱུང་བ་ཞིག་དང་འབྱུང་འགྱུར་གྱི་ནི་རྡུལ་རྫས་བརྒྱད་ཚོགས་ཡོད་རེད། འདིའི་ནང་ལོགས་ལ་ནི་ཨ་ནི་རྫས་ཀྱི་རྡུལ་ཕྲ་རབ་ནི་ཨ་ནི་ཉུང་མཐའ་ལ་ཡང་ བརྒྱད་དང་དགུ་དང་10་དང་དེ་འདྲས་ཚོགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་འདི་ལ་དེ་ནས་རགས་པ་ཡིན་ལབ་མ་གཏོགས་ད་ག་ཚོད་ཕྲ་རགས་གཉིས་ཀྱི་ནང་ནས་རགས་པ་དེ་མ་རེད་ཞུ་ཡ་ཡིན། དེ་ཡིན་དུས་ཙང་ནས་དོན་དམ་བདེན་པ་ཡིན་པ་ལ་ཨ་ནི་རྩོད་མེད་འདྲ་རེད་ཞུ་ཡ་ལ་ཞུ་ཡ་གཅིག་དང་རེད་བ། ཨ་ནི་ད་ལྟ་གི་འདུས་ན་ག་རེ་གནང་འདུག་གི་ལབ་ད་དེ། ཉེ་དུ་བྱེ་བྲག་སྨྲ་བའི་ལུགས་ཞེས་ཟེར་ན་ད་དེ་རྙོག་དྲ་ཆེ་ཤོས་དེ་འོ་དེ་རེད་བ། ད་ཆོས་མངོན་པ་མཛོད་ལབ་ན་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ད། གཟུགས་དེ་ལ་ཨ་ནི་དབྱེ་བ་ཕྱེ་ཡོང་དུས་གཟུགས་ཕྲ་བ་གཟུགས་རགས་པ་ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་རྣམ་པ་གསུམ་པོ་དེ་ཕྱེ་ཡོད་ར། དེ་ཡིན་དུས་ཙང་ནས་ཨ་ནི་རྡུལ་ཕྲ་རབ་དེ་ད་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལབ་ཀྱི་ནི་ད་དེ་གི་རྣམ་གཞག་ལ་ཡོད་མ་རེད་བ། དེ་མེད་དུས་ཙང་ནས་ད་རྡུལ་ཕྲ་རབ་དེ་ག་རེ་བཞག་གི་ཡིན་ཟེར་ད་དེ་གང་རྙོག་དྲ་ཆེ་ལེ་ཡོད་ར། ད་ལྡན་མིན་འདུ་བྱེད་བྱ་ན་དེ་དུས་སྐྱེས་སོང་མ་རེད། གང་ཡིན་ན་ལྡན་མིན་འདུ་བྱེད་ཀྱི་དབྱེ་བ་ནང་ལ་བརྩི་ཡོང་དུས་ད་ག་ཚོད་དང་མ་གཏོགས་ལ་དེ་དེ་ནང་ལ་བགྲང་ཐུབ་མི་འདུག་དེ་ཡིན་དུས་ད་དེ་ལ་བརྟེན་ནས་ད་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་ད་ནི་འདི་མང་པོ་དེ་ད་ནི་འདི་ང་རང་ཚོ་ཞྭ་དམར་རིན་པོ་ཆེ་བྱས་ཨ་ནི་དེ་གི་རྣམ་གཞག་ཡོད་མ་རེད། དེ་གི་རྣམ་གཞག་མེད་པ་ཡིན་ཙང་ཨ་ནི་ད་འདི་ལ་ཨ་ནི་གཅིག་ཁོ་གཅིག་ཁོང་དུ་བྱ་དགོས་དུས་ཙང་ནི་ཨ་ནི་ང་ཚོ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་རེད། ད་གིན་ཁྱེད་རང་གིས་ངས་ཀྱི་ལབ་བཞག་གི་མ་རེད། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གསུངས་ཡོད་རེད། ད་ག་རེ་གསུངས་འདུག་མཛོད་འགྲེལ་གྲུབ་བདེ་ཆོས་ཅན། དེས་ན་རྫས་ཀྱི་རྡུལ་ཕྲ་རབ་དེ་ཕུང་པོ་བསྡུས་ན་གཟུགས་ཀྱི་ཕུང་པོ་ལས་འོས་མེད་ཀྱང་ཟེར་བ། ད་བསྡུས་དགོས་ཀྱི་རེད། རྫས་ཀྱི་རྡུལ་ཕྲ་རབ་དེ་ག་ལ་བཞག་པ་ལབ་ན། གཟུགས་ལ་བཞག་པ་རེད། གཟུགས་ན་བཞག་འགྲིག་མ་རེད། གང་ཡིན་ཟེར་ན་གཟུགས་ལ་ཕྲ་གཟུགས་ཕྲ་བ། གཟུགས་བཞག་པ་རེད་མ་རེད། གཟུགས་བཞག་མ་རེད། གཟུགས་བཞག་མ་ག་རེ་བྱུང་། མ་བཞག་ན་ནི་ང་ཚོ་དེ་བེམ་ཤེས་ལྡན་མིན་འདུ་བྱེད་གསུམ་ནང་འདུ་བ་ར། འདུ་བ་ཡིན་དུས། འདུ་ཡས་ནི་ག་རེ་གཟུགས་ནང་འདུ་གི་རེད། གཟུགས་འདུས་ན་གཟུགས་རེད་ཡིན་དགོས་ར། རེད་ལབ། གཟུགས་ཡིན་དགོས་ར་ཟེར་ན། གཟུགས་མ་རེད། གཟུགས་མ་ཡིན་གསུངས་ན་ཨ་ནི་ག་ཁོ་ག་རེ་རེད་ད་དེ། གཟུགས་ཡང་མ་རེད། ཨ་ནི་ཤེས་པ་ཡང་མ་རེད། ལྡན་མིན་འདུ་བྱེད་ཡང་མ་རེད་ལབ་ན། ད་གཟུགས་ཡང་མ་རེད། ཤེས་པ་ཡང་མ་རེད། ལྡན་མིན་འདུ་བྱེད་ཡང་མ་རེད་ལབ། དཔེ་ཁྱད་མཚར་རེད་གོ་ཡི་འདུག་ཁྱད་མཚར་ཞུ་དགོས་ཡི་འདུག་ཅི་ད། འོ་དེ་ཁྱད་མཚར་ཡོད། དེ་ཡིན་ཙང་ད་དེ་ན་རྙོག་དྲ་དེ་ཚོ་ལས་ཡོད་ར། ལྡན་མིན་འདུ་བྱེད་བཞག་ན་སྐྱོན་ག་རེ་འདུག་ཟེར་ན་ངས་འདི་རེད་ད། ཅི་ད་ལྡན་མིན་འདུ་བྱེད་བཞག་ན་སྐྱོན་དེ་ག་རེ་འདུག་ཅི་ད་ང་ཚོ་ཨ་ནི་ང་ཚོ་ག་རེ་ཆོས་སྐྱེ་མཆེད་པའི་གཟུགས་ཨ་ནི་ལྡན་མིན་འདུ་བྱེད་འདོད་མཁན་ཡོད་ར། ཡོད་རེད། འོ་དེ་ཡིན་དུས་སྐབས་སུ་ཨ་ནི་ཁོ་ད་ལྡན་མིན་འདུ་བྱེད། ལྡན་མིན་འདུ་བྱེད་བཞག་ན་ཨ་ནི་ངས་སྐྱོན་ཞེ་དྲག་མཐོང་མ་སོང་། དེ་ཡིན་དུས་སྐྱོན་ཅིག་མཐོང་། སྐྱོན་ཡོད་ན་ཨ་ནི་སྐྱོན་དེ་གནང་རོགས། སྤྱིར་བཏང་ད་ལྡན་མིན་འདུ་བྱེད་བཞག་ན་སྐྱོན་ག་རེ་འདུག་ད་འདི་ད་ག་ཚོད་སྐྱོན་ཡོད་ན། གང་ཡིན་ཟེར་ན་གཟུགས་བཞག་ན་ཨ་ནི་ང་ཚོ་སྐྱོན་དཔེ་མང་མཐོང་གི་འདུག་གཟུགས་བཞག་པ་ཡིན་ན་གལ་སྲིད། ད་འདི་རེད་ད། ང་ཚོ་འདི་དྲང་པོ་ཞུ་བ་ག་ཚོད་གསལ་པོ་ཞིག་ཞུ་བ་ཡིན་ན། ད་བྱེ་བྲག་སྨྲ་བའི་ང་ཚོ་ཡང་ན་འདི་མཛོད་དེ་ག་ཚོད་བྱེ་བྲག་སྨྲ་བའི་འདོད་པ་ལ་ལྟ་ནས་བཞག་དགོས་ར། བྱེ་བྲག་སྨྲ་བའི་འདོད་པ་ལ་ཨ་ནི་ད་རྡུལ་ཕྲན་ཆ་མེད་ལ་ད། རྫས་ཀྱི་རྡུལ་ཕྲ་རབ་ད་ལ་བ་རེད། རྫས་ཀྱི་རྡུལ་ཕྲ་རབ་དེ་ཨ་ནི་ག་རེ་བཞག་གི་ཡིན་ལབ་ན། ལྡན་མིན་འདུ་བྱེད་བཞག་གི་ཡིན་ཟེར་རྣམ་གཞག་ཡོད་མ་རེད། གཟུགས་བཞག་གི་ཡིན་ཟེར་རྣམ་གཞག་ཡོད་མ་རེད། རྣམ་གཞག་མེད་པ་ཡིན་ཙང་ཨ་ནི་མཁས་པ་དེ་ཚོ་གིས་ཨ་ནི་མཁས་པ་ལ་ད་ང་རང་ཚོ་རང་ལུགས་ལ་བཞག་ན། རྗེ་དགུ་པ་དབང་ཕྱུག་རྡོ་རྗེ་ཁོ་ཚོ་ག་རེ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ནང་ལ་བཞག་པ་རེད་གསུངས་འདུག་ཆོས་ཀྱི་སྐྱེ་མཆེད་པའི་གཟུགས་རེད། ཨ་ནི་ཆོས་ལྡན་མིན་འདུ་བྱེད་བཞག་ན་འགྲིག་གི་འདུག་ལྡན་མིན་འདུ་བྱེད་འགྲིག་གི་མ་རེད། ལྡན་མིན་འདུ་བྱེད་ཀྱི་རྣམ་གཞག་དེ་ག་ཚོད་རྣམ་གཞག་གི་ག་ཚོད་ང་ཚོ་གང་ཟག་ཡིན་པ་ཡིན་པའི་གང་ཟག་མ་ཡིན་པ་ཡིན་པ་ལ་དབྱེ་བ་ཕྱེ་ནས་འདི་ནང་ལ་བགྲང་ཐུབ་ཀྱི་མི་འདུག་གཟུགས་བཞག་ན་ད་གཟུགས་ དེ་འདྲ་ཡིན་ན་མི་བསྐྱོད་རྡོ་རྗེ་ག་རེ་གསུངས་ཟེར་ན། གཟུགས་མ་ཡིན་ཀྱང་ག་ཚོད་བསྡུས་ན། རྫས་ཀྱི་རྡུལ་ཕྲ་རགས་ཀྱི་ཕུང་པོ་ནང་བསྡུས་ན་ཕུང་པོ་དང་ཆགས་འགྲོ་ར། ཕུང་པོ་རེད་བ། ཕུང་པོ་ཡིན་པའི་སྒྲུབ་བྱེད་མ་གྲུབ་བཞག་ར། ཕུང་པོ་ཡིན་ན་ད་ག་རེ་ཕུང་པོ་རེད་ལབ་ན་ད་གཟུགས་ཀྱི་ཕུང་པོ་ནང་འདུ་དགོས་རེད་གསུངས་འདུག་གཟུགས་ཀྱི་ཕུང་པོ་ལས་དུས་སྐྱེ་མཆེད་ནང་འགྲིག་གི་མ་རེད། ག་རེ་ཟེར་ན། ཆོས་འདི་ག་སོ་དེ་ག་སོ་ཆོས་ཀྱི་སྐྱེ་མཆེད་མ་རེད། གང་ཡིན་ཟེར་ན་ཆོས་ཀྱི་སྐྱེ་མཆེད་ཁས་ལེན་དུ་ཡོད་མ་རེད་གསུངས་ར། ཨ་ནི་དྲི་བ་ཅིག་ཡང་ཞུ་ཡ་ཡིན། ཨ་ནི་འདི་ག་རེ་ཟེར་ན་ང་ཚོ་འདི་གཙོ་བོ་འདི་འདུལ་བ་ག་སོ་ང་ཚོ་སྡོམ་པ་འདི་གཟུགས་བཞག་གི་འདུག་སྡོམ་པ་འདི་ཨ་ནི་གཟུགས་བཞག་དུས་སྐབས་སུ་ད་སྡོམ་པ་འདི་ཨ་ནི་སྤྱིར་བཏང་ང་ཚོ་བསྟན་པའི་ཐོག་མའི་འདྲ་བ་བཞག་གི་འདུག་འདི་བཞག་དུས་སྐབས་སུ་ད་སྡོམ་པ་ཡང་ཨ་ནི་ག་རེ་རྡུལ་ཕྲ་རབ་འདྲ་བ་རེད། ག་འདྲ་རེད། སྡོམ་པ་དེ་གཟུགས་བཞག་ན་དེ་རྡུལ་ག་སོ་རྡུལ་ཕྲ་རབ་འདྲ་བ་རེད། རྡུལ་ཕྲན་ཆ་མེད་བཞག་པ་རེད། སྡོམ་པ་ནི། ད་འདི་ལ་ཡང་ག་སོ་སྤྱིར་བཏང་སྡོམ་པ་དེ་ག་སོ་གཟུགས་ཡིན་མིན་ལ་རྙོག་དྲ་ཡོད་མ་རེད་པ། ང་རང་ཚོ་གཟུགས་ཀྱི་དབྱེ་བ་གང་ཟེར་བྱེ་བྲག་སྨྲ་བའི་ལུགས་ཤེས་ཟིན། ཡིན་ན་ཡང་ད་འདི་ལ་མི་གིས་དཔྱད་པ་བྱེད་མཁན་དང་ག་སོ་བརྟག་ཞིབ་བྱེད་ཡོང་དུས་འདི་ཡང་གཟུགས་ཡིན་མིན་ཡོད་ནི་ག་སོ་གྲུབ་ཡ་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་དཔྱད་རྩོམ་འདི་ཚོ་མང་པོ་ཅིག་བལྟས་ཡིན་དུས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་སྟངས་དེ་ལ་ཨ་ནི་དེ་ཐེབས་མ་བདེ་ཆོག་མང་པོ་ང་རང་ཚོ་ད་ལྟ་དེ་མཛོད་ཁོ་རང་ལ་ལྟ་བ་ཡིན་ན་ཡང་ཨ་ནི་ག་སོ་མཆིམས་མཛོད་ནང་ལ་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གཟུགས་བཏགས་པ་བ་རེད་གསུངས་ཡོད་ར། ཨ་ནི་ང་རང་ཚོ་གྲུབ་མཐའི་ཆོས་ནང་གཟུགས་མཚན་ཉིད་པ་རུ་གསུངས་ཡོད་ར། འདི་ལ། ཡིན་ན་ཡང་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པའི་གྲུབ་ཡོང་དུས་ཨ་ནི་ག་སོ་དབྱེ་བ་བཞག་ཡོང་དུས། ཤེར་ཕྱིན་དེ་ལྟ་དེ་ཅི་ཆ་ཡིན་པ་དངོས་གནས་དེ་ག་རེ་ཟེར་ན་ཁོ་དེ་ག་མེད་པ་ཆགས་ཏེ་ཀུན་རྫོབ་ལྟ་ཡུལ་བསྡད་པ། རྟོག་པ་ཡུལ་ཅན་ཆགས་སོགས་ཀྱི། རྟོག་པ་ཡུལ་ལ་བརྟེན་པ་ཡིན་དུས་ཁོ་འདུས་བྱས་ཆགས་མི་རུང་ལ། དེ་ཆགས་མི་རུང་ལ་དེ་ནས་ང་ཚོ་འདྲ་བ་ནི་ཁོ་ཉམས་ལེན་བྱ་ས་གཉིས་མེད་ཅིག་དེ་ཉམས་ལེན་གཞན་སྟོང་གཞན་སྟོང་ཀྱང་མི་དགོས་སོ། དེ་གཞན་སྟོང་དེ་ཉམས་ལེན་བྱེད་དགོས་ཡོད་ན་ང་དང་ང་འདྲ་བ་ང་ཚོ་དོན་སྤྱིའི་སྒོ་ནས་ཉམས་ལེན་བྱེད་དགོས་ཡོད་ན་ཅིག་ནི། དོན་སྤྱི་དེ་དང་པོ་སྟོང་ཉིད་མེད་དགག་དེ་ནས་ང་ཕབ་འགྲོ་བ་དེ་ནས་མ་རྣམ་གྲངས་ཀྱི་སྟོང་ཉིད་གཏན་ལ་ཕབ། རྣམ་གྲངས་ཀྱི་སྟོང་ཉིད་གཏན་ལ་ཕབ་པའི་སྒོ་ནས་ད་རང་གི་རྒྱུད་ཀྱི་བདེན་འཛིན་དེ་མར་ཆུང་རུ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 ་སོང་རྣམ་གྲངས་མང་བའི་དོན་སྟོང་ཤར་ཡོང་གི་འདུག་ཟེར། དང་པོ་དོན་སྤྱི་ཤར་བ། དོན་སྤྱི་དེ་ད་རྣམ་གྲངས་ཀྱི་དོན་སྟོང་གི་དོན་སྤྱི་བློ་ལ་འཆར་བ་ཟེར།